ང་ཚོ་བོད་ཡིག་དེ་ལག་པ་གཡོན་ནས་གཡས་ལ་འགྲོ་ར། ཨ་ནི་དབྱིན་ཇིའི་གཡོན་ནས་གཡས་ལ་འགྲོ་ར། ཨ་ནི་ཁ་ཤས་འོ་དེ་མགོ་ཚོས་པ་མ་རེད། རྔན་པ་འདྲ་བོ་ན་ལག་པ་ལ་ཟིན་ཐུབ་ནས་ཁ་ནང་བླུག་ཐུབ། དེ་ཚང་མ་ག་རེ་ཟེར་ན་ཨ་ནི་ག་རེ་ཟེར་དགོས་རེད། ད་འབྲེལ་མཐུད་རྒྱག་དགོས་རེད། ཀླད་པ་གི་རྩ་དེ་ཚོ་འབྲེལ་མཐུད་རྒྱག་ནས་ཨ་ནི་འདི་བྱས་ཐུབ་པ་ར། སྤུ་གུ་ཆུ་འཚར་ལོངས་བྱེད་ཀྱི་ཡོད་དུས་སྐབས་སུ་ར། ཀླད་པ་འཚར་ལོངས་བྱེད་ཀྱི་ཡོད་མཉམ་དུ་ལ་ཨ་ནི་དེ་གི་འབྲེལ་མཐུད་རྒྱག་ཡས་ཀྱི་ནུས་པ་དེ་ཡང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། སྒྲ་འདྲ་བོ་འདྲ་བོ་ཡོད། ཁབ་དང་རབ་ལབ་ཡ་དེ་འདྲ་འདྲས་ཀྱི་ཚིག་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། དེ་གཉིས་དབྱེ་བ་ཕྱེ་ཡ་ལ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། Tibetan Diaspora གི་ག་རེ་ཟེར་དགོས་རེད། YouTube channel གསན་གཟིགས་གནང་མཁན་ཆ་ཚང་ལོ་ལ་ཨ་ནི་ང་བདེ་ལེགས་དབང་མོ་ནས་ཨ་ནི་བསྐྱར་དུ་ཨ་ནི་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་བ་དང་། ཨ་ནི་དེ་སྔོན་ནས་ཅིག་ཨོ་ཊི་ཛམ་སྒང་ལ་ཅིག་བཤད་ཡོད་རེད། ཨ་ནི་ད་རིང་ཡང་བསྐྱར་དུ་ང་ལ་ད་ལྟ་ག་རེ་ཟེར་ཌི་སི་ལེག་སི་ཡ་སྐོར་ལ་ཅིག་བཤད་རོགས་ཅིག་འདྲ་བྱས་ནས་ཅིག་གསུང་གི་འདུག་ཨ་ནི་ད་ངས་དེ་ཞེ་དྲག་ང་མཁས་པ་དང་ང་ཅིག་ཕུལ་དུ་བྱུང་བ་ཞིག་དང་ཡང་ཅིག་ང་ཉམས་མྱོང་ཞེ་པོ་ཡོད་པ་དང་དེ་འདྲས་ཀྱི་རྐྱེན་པས་མ་རེད། ད་ང་ད་ལྟའི་ཆ་ལ་ཨ་ནི་ག་རེ་ཟེར་དགོས་རེད། བོད་མི་དབང་པོ་སྐྱོན་ཅན་མཉམ་དུ་ལ་ལས་ཀ་བྱས་ནས་ལོ་ངོ་ཁ་ཤས་ཅིག་ཕྱིན་པའི་ཉམས་མྱོང་ཐོག་ད་ཆུང་ཆུང་བྱས་པའི་གི་ཨ་ནི་མི་སྣ་ཅིག་ཡིན་དུས་ཨ་ནི་ད་ང་ལ་འདི་རེ་བ་ཅིག་བསྐྱོན་དུས་ངེད་ཀྱིས་ད་ག་རེ་ཟེར་དགོས་རེད། ཅིག་ང་ཚོ་ཕན་ཚུན་གཅིག་ཕན་གཅིག་གྲོགས་འདྲ་བོ་ཅིག་ཕན་ཐོགས་མ་རེད་བསམ་གི། ད་ང་ཚོ་གོ་རྟོགས་ནུས་སྤེལ་ཡོང་ཡ་ལ་ར་ཨ་ནི་ཅིག་ཕན་ཅིག་ཐོགས་ན་བསམ་ནས་ཨ་ནི་ངེད་ཀྱིས་ཅིག་འབད་བརྩོན་ཅིག་ཞུ་གི་ཡིན་ཟེར་ཞུ་ཡ་ཡིན་པ། ཨ་ནི་དང་པོ་དེ་ལ་ཨ་ནི་ཌི་སི་ལེག་སི་ཡ་ཟེར་ཡ་ཅིག་རྣམ་པ་ཚོ་གིས་ཐོས་ཡོད་ཀྱི་རེད་རེད་བ། ཡང་ཐོས་མ་མྱོང་མཁན་ཚོ་ཡིན་ན་ཨ་ནི་ཌི་སི་ལེག་སི་ཡ་ཟེར་ཡ་དེ་ད་ལྟ་ག་རེ་ཟེར་ན་བོད་མི་དབང་པོ་སྐྱོན་ཅན་རྒྱ་གར་གྱི་ད་ལྟ་ཁྲིམས་ནང་ལ་ཡོད་པའི་གི་PWD Act ལབ་ཡ་ཅིག་ཡོད་རེད། Persons with Disability Act ལབ་ནས་ར། འོ་འདི་ནང་ལོགས་ཀྱི་ནང་ལོགས་ལ་ཨ་ནི་རྒྱ་གར་གཞུང་གི་གནད་ཡོད་ག་རེ་ཟེར་ད་ང་ད་རྒྱ་གར་ང་རེ་ཕར་སྤྲད་དགོས་རྒྱུ་མཚན་གང་ཡིན་ཟེར་ན་ང་ད་ང་ཚོ་བཤད་ས་དེ་རྒྱ་གར་ལ་ཡོད་དུས་ང་འགྲོ་ཡིན་ན་རྒྱ་གར་ལ་ཡོད་དུས་ཨ་ནི་ངས་རྒྱ་གར་གྱི་གནད་ཡོད་ཀྱི་ཁྲིམས་ལུགས་དང་བརྟེན་ནས་ཨ་ནི་དེ་འགྲེལ་བཤད་ཅིག་རྒྱག་ན་བསམ་སོང་ར། ཨ་ནི་དེ་PWD Act གི་ནང་ལོགས་ལ་ཨ་ནི་དབང་པོ་སྐྱོན་ཅན་གྱི་གནས་སྟངས་ལ་གནས་པའི་གི་དབྱེ་བ་དེ་མ་སོང་ན་21ཅིག་བཅས་ཞུས་ཡོད་རེད། ཨ་ནི་དབྱེ་བ་21ནང་ལོགས་ནས་ཨ་ནི་ད་ལྟ་Specific Learning Disabilities ལབ་ཡ་ཅིག་ཡོད་རེད་བ། དེའི་གི་ནང་ལོགས་ལ་ཨ་ནི་ཌི་སི་ལེག་སི་ཡ་དེ་ཚུད་ཡོད་རེད་ཟེར་ཞུ་ཡ་ཡིན་པ། ཌི་སི་ལེག་སི་ཡ་ཟེར་ནས་ད་ལྟ་དེ་དབྱིན་སྐད་དབྱིན་ཇི་གི་ཚིག་རེད། ཌི་སི་ལེག་སི་ཡ་ཟེར་དེ་རེད་བ། ཨ་ནི་ད་ལྟ་Specific Learning Disabilities ཟེར་ནས་རེད། ད་ལྟ་SLD ལབ་ནས་ད་ཡོངས་གྲགས་ལ་དེ་འདྲའི་འདྲ་བོ་ཅིག་ང་ཚོའི་དབང་པོ་སྐྱོན་ཅན་གྱི་ད་མི་སྣ་གི་ནང་ལོགས་ལ་ག་རེ་ཟེར་ད་དེ་འདྲའི་ག་རེ་ད་འཛམ་གླིང་དེ་ནང་ལོགས་དབང་པོ་སྐྱོན་ཅན་གྱི་འཛམ་གླིང་དེ་ནང་ལོགས་ལ་ཨ་ནི་ཚིག་དེ་བེད་སྤྱོད་བཏང་དུས་སྐབས་སུ་SLD ལབ་ནས་ཞུ་གི་ཡོད་རེད། ད་SLD ཟེར་ཡ་དེ་ཆེ་ས་ནས་ལྟ་ཡ་ཅིག་རེད་ར། དེ་ག་རེ་ཟེར་ན་SLD ད་ལྟ་Specific Learning Disabilities ཟེར་ཡ་དེ་བོད་སྐད་ནང་ལ་ཚུར་བསྒྱུར་བ་ཡིན་ན་ཨ་ནི་ཤེས་ནུས་ལ་ཞན་སྐྱོན་ཡོད་པ་ཟེར་དུས་ཤེས་པ་ནུས་པ་ཤེས་ཀྱི་ནུས་པ་ལ་དཀའ་ངལ་སྤྲད་པ་ར། ཤེས་ཀྱི་ནུས་པ་ལ་འགོག་རྐྱེན་བཟོས་ཡོད་པ་དང་ཡང་མིན་ན་དེ་ག་རེ་ཟེར་ན་དབང་རྩ་དང་འབྲེལ་བའི་དང་ཨ་ནི་དེ་གནས་སྟངས་གཅིག་རང་གཅིག་ལ་ད་མེད་པ་བྱས། ཨ་ནི་གནས་སྟངས་མང་པོ་ཅིག་བསྡོམས་ནས་ཨ་ནི་དེ་འདྲའི་གི་ཨ་ནི་གནས་སྟངས་ཅིག་ཆགས་དུས་སྐབས་སུ་དབང་པོ་སྐྱོན་ཅན་གྱི་གནས་སྟངས་ཅིག་ཆགས་དུས་སྐབས་སུ་ཨ་ནི་དེ་ལ་ཨ་ནི་ཤེས་ནུས་ཀྱི་དཀའ་ངལ་ཡང་མིན་ན་Learning Disabilities ཞུ་དགོས་རེད་ཟེར་ཞུ་ཡ་ཡིན་པ། ཨ་ནི་ད་ལྟ་ཌི་སི་ལེག་སི་ཡ་ཟེར་དེ་དབྱིན་ཇི་གི་ཚིག་དེ་ཨ་ནི་Learning Disability གི་ཆ་ཤས་ཅིག་ཆགས་འགྲོ་གི་རེད། Learning Disability གི་ནང་ལོགས་ན་ཆ་ཤས་ཟེར་བ་ར་ད་དབྱེ་བ་ཟེར་ན་དེ་འདྲའི་འདྲ་བོ་ཅིག་ད་ལྟ་PWD Act གི་ནང་གཞིར་བཟུང་ལྔ་འདྲ་བོ་ཅིག་ལ་སྡེ་ཚན་དབྱེ་བ་ཕྱེ་དགོས་རེད་ཟེར་ཞུ་ཡ་ཡིན་པ། ཨ་ནི་དེ་ག་རེ་ནང་ལ་དབྱེ་བ་ཕྱེ་དགོས་རེད་ཟེར་ན་ཨ་ནི་ད་ལྟའི་གི་ད་ལྟ་ཌི་སི་ལེག་སི་ཡ་ཟེར་དེ་གཅིག་བྱས། ཨ་ནི་དེ་ག་རེ་ཟེར་ན་ཌི་སི་ལེག་སི་ཡ་ཟེར་དེ་ནང་ལོགས་ལ་ག་རེ་ནང་དཀའ་ངལ་སྤྲད་དགོས་ཟེར་ན་ཨ་ནི་ཀློག་རྩལ་ལ་ཨ་ནི་ཀློག་རྩལ་ཤེས་ནུས་ལ་ར་ཨ་ནི་དེ་འདྲས་ལ་དཀའ་ངལ་སྤྲད་ཀྱི་ཡོད་དུས་སྐབས་སུ་དཀའ་ངལ་ཡོད་པའི་གི་གནས་སྟངས་ཅིག་ལ་ཌི་སི་ལེག་སི་ཡ་ཞུ་དགོས་རེད་ར། དེ་ནས་ཌི་སི་གྷ་ར་ཕི་ཡ་ཟེར་དགོས་རེད། ཌི་སི་གྷ་ར་ཕི་ཡ་ཟེར་དེ་བྲིས་རྩལ་གྱི་དཀའ་ངལ་ཡོད་པ་ར། བྲིས་རྩལ་ཤེས་ནུས་ལ་དཀའ་ངལ་ཡོད་པ་ན་འདི་ལ་ཌི་སི་གྷ་ར་ཕི་ཡ་ཟེར་ར། དེ་ནས་ཌི་སི་ཀལ་ཀུ་ལི་ཡ། ཌི་སི་ཀལ་ཀུ་ལི་ཡ་ཟེར་དེ་ཨ་ནི་ རྩིས་རིག་གི་ཤེས་ནུས་ཡང་མིན་རྩིས་རིག་གི་རྩལ་དང་ད་དེ་འདྲའི་ཤེས་ཡ་ལ་དང་ཨ་ནི་དེ་འདྲའི་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་དེ་འདྲའི་ལ་ཨ་ནི་དེ་ལ་ཌིས་ཀལ་ཀུ་ལི་ཡ་ཟེར་ར། དེ་ནས་ཌིས་པྲེག་སི་ཡ། ཌིས་པྲེག་སི་ཡ་ཟེར་ཡ་ཅིག་ག་རེ་ཟེར་ན། ཨ་ནི་མོ་ཊར་དཀའ་ངལ། མོ་ཊར་ཟེར་ན་འགུལ་སྐྱོད་ཟེར་གི་འདུག་ང་ཚོ་འགུལ་སྐྱོད་གཟུགས་པོ་གི་སྤྱིར་བཏང་གི་འགུལ་སྐྱོད་ཡིན་ནའི་རེད། ཡང་ཅིག་ཕྲ་རབ་ཀྱི་རྒྱུ་ཡོད་ར། ཕྲ་རབ་གཉིས་ཀྱི་འགུལ་སྐྱོད་ནང་དབྱེ་བ་ཕྱེ་ཡ་ཡོད་ར། ཨ་ནི་སྤྱིར་ན་ཆ་བཞག་ན་མཆོང་རྒྱག་ཡ་དང་གོམ་པ་རྒྱག་ཡ་ཚོ་འགུལ་སྐྱོད་ཆེ་ཡ་བྱས། ཡང་ཡི་གེ་བྲི་ཡ་དང་ཡང་ཅིག་མིག་ལྟ་ཡ་དང་ཡང་དེ་གས་ལ་ཡང་ཡོད་ར། ཨ་ནི་མཛུ་གུ་བེད་སྤྱོད་བཏང་ཡ་རྐང་པ་བེད་སྤྱོད་བཏང་ནས་ཡང་དེ་འདྲའི་འགུལ་སྐྱོད་ཕྲ་རབ་གཉིས་ནང་དབྱེ་བ་ཕྱེ་དགོས་རེད་ཟེར་ཞུ་ཡ། དེ་འདྲའི་གི་འགུལ་སྐྱོད་དཀའ་ངལ་འཕྲད་ཀྱི་ཡོད་ན་འདི་ལ་ཨ་ནི་ཌིས་པྲེག་སི་ཡ་ཟེར་ཞུ་དགོས་རེད། དེ་ནས་ལྔ་པ་དེ་ཌིས་ཨེ་ཕེ་སི་ཡ། ཌིས་ཨེ་ཕེ་སི་ཡ་ཟེར་དེ་ཨ་ནི་སྐད་ཡིག་ག་འདྲ་ཅིག་ཡིན་ན་ཡང་དེ་ལ་ཤེས་ནུས་ཀྱི་དཀའ་ངལ་ཡོད་ར། སྐད་ཡིག་དཔེར་ན་ཆ་བཞག་ན། ང་རང་ཚོ་གཡས་གཡོན་ལ་མང་པོ་ཟེར་ཡ་ཡོད་ཀྱི་རེད། ཨ་ནི་སྐད་ཆ་དེ་སོ་སོའི་གི་སྐད་ཡིག་སོ་སོའི་ལུང་པའི་གི་སྐད་ཡིག་དེ་སྨྲ་བརྗོད་ཤེས་ན་ཡང་བྲིས་ཀློག་མ་ཤེས་ཡ། ཡང་ཅིག་གོ་བརྡ་མ་འཕྲོད་ཡ་གོ་མ་ཚོད་ཡ་འདྲའི་གི་དཀའ་ངལ་དེ་འདྲ་འཕྲད་ན་ཡང་ཌིས་ཨེ་ཕེ་སི་ཡ་ཟེར་ཞུ་དགོས་རེད་ཟེར་ཞུ་ཡ་ཡིན་པ། ཨ་ནི་ད་རིང་གི་ད་ངེད་ཀྱི་ད་ལྟ་གི་བརྗོད་བྱ་དེ་གི་དམིགས་སུ་བཀར་ནས་ད་ཌིས་ལེག་སི་ཡ་སྐོར་ལ་ཅིག་ཤུགས་ཆེ་ཅིག་ང་ཚོའི་གི་ད་ལྟ་འདི་ནང་ལོགས་ལ་བཤད་ཡས་ཀྱི་གཙོ་བོ་ཅིག་ཟིན་པའི་ཐོག་ནས་ཨ་ནི་ཌིས་ལེག་སི་ཡ་ཟེར་འདི་སྐོར་ལ་ཨ་ནི་ངས་ཀྱི་ད་ཕར་ཅིག་ཞིབ་ཕྲ་འདྲ་ཅིག་ཞུས་པ་ཡིན་ན། ཌིས་ལེག་སི་ཡ་ཟེར་འདི་ཨ་ནི་ཚིག་ལབ་ར། ཚིག་གཉིས་གོ་བརྡ་འཕྲོད་ཡས་ཀློག་ཡས། ཨ་ནི་ཚིག་དེ་སྒྲ་སྦྱོར། ཚིག་གི་སྒྲ་སྦྱོར་ཡོད་ར། ཚིག་ཟེར་དེ་ཨ་ནི་ཚིག་གཅིག་གྲུབ་པ་ལ་ཡི་གེ་མང་པོ་ཅིག་གི་སྒྲ་སྦྱོར་མཉམ་དུ་བསྡོམས་ནས་ཨ་ནི་ཡི་གེ་གི་དེ་འདྲའི་གི་བསྡོམས་པའི་གི་ཚིག་ཅིག་ཆགས་ཀྱི་ཡོད་དུས་ཚིག་དེ་ཁོ་རང་ཨ་ནི་གོ་བརྡ་འཕྲོད་ཡས། ཚིག་དེ་ཀློག་ནུས་ཡས། དེ་འདྲའི་གི་ཨ་ནི་དཀའ་ངལ་དེ་ཤུགས་ཆེན་པོ་ཅིག་འཕྲད་ཀྱི་ཡོད་པ་དེ་ལ་ཨ་ནི་ཌིས་ལེག་སི་ཡ་ཟེར་ནས་ཞུ་དགོས་རེད་ཟེར་ཞུ་ཡ་ཡིན་པ། ཨ་ནི་དེ་མང་པོ་ཅིག་ཌིས་ལེག་སི་ཡ་ཟེར་ཡ་དེ་ཨ་ནི་ཌིས་ལེག་སི་ཡ་ཡོད་པའི་གི་མི་སྣ་ཨ་ནི་ལོ་ག་རེ་ནས་ཡོང་ཆེ་བ་རེད་ར། ཡིན་ནའི་ད་དེ་མང་ཤོས་དེ་ད་ལྟའི་ཆ་ལ་ང་ཚོ་སློབ་གྲྭ་ཁག་ནང་ལ་གཟིགས་ཡ་ཡོང་གི་རེད་ཟེར་ཞུ་ཡ་ཡིན་པ། སློབ་གྲྭ་ཁག་ནང་དམིགས་བསལ་གྱི་ར། སྔོན་འགྲོ་ལ་མ་སླེབས་སྔོན་ནས་དང་པོ་ཉིད་ལ་ར། འབུར་དུ་ཐོན་ཏེ་ད་སྔོན་འགྲོ་ལ་སླེབས་དུས་འབུར་དུ་ཐོན་གྱི་ཡོད་ར། གང་ཡིན་ཟེར་ན་སྔོན་འགྲོ་ལ་སླེབས་དུས་ཨ་ནི་སྔོན་འགྲོ་གི་ནང་ལོགས་ལ་ཨ་ནི་བྱེད་སྒོ་མང་པོ་ཅིག་ཨ་ནི་high intellectual level skills ཅིག་ཡིན་དུས་སྐབས་སུ་ཨ་ནི་དེ་ནང་ལོགས་རིག་པ་བསྒྲིམས་ནས་ལས་ཀ་མང་པོ་བྱེད་དགོས་ཡོད་དུས་སྐབས་སུ་ཨ་ནི་དེ་ཁོར་ཡུག་དེ་ཨ་ནི་ཅིག་structured environment ལབ་ར། ཁོར་ཡུག་དེ་ཨ་ནི་སློབ་གྲྭ་ཅིག་ནང་སླེབས་དུས་ཨ་ནི་རིག་པ་ཚད་མཐོ་བོ་བསྒྲིམས་ནས་བྱ་གཞག་མང་པོ་བྱེད་དགོས། བྱེད་སྒོ་མང་པོ་བྱེད་དགོས་དུས་སྐབས་སུ་ཁོ་ཨ་ནི་དམིགས་བསལ་གྱི་ཨ་ནི་བྲིས་ཀློག་འགོ་བཙུགས་ཡས་ཀྱི་དུས་ཚོད་ཅིག་སླེབས་ཀྱི་ཡོད་དུས་སྐབས་སུ་ཨ་ནི་དེ་དུས་འབུར་དུ་ཐོན་གྱི་ཡོད་རེད་ཟེར་ཞུ་ཡ་ཡིན་པ། ཡིན་ནའི་དེ་ལས་སྔོན་ལ་ར་ཨ་ནི་སྤུ་གུ་སོ་སོའི་ཕ་མ་རྩ་ལ་ཡོད་དུས་སྐབས་སུ་སྤུ་གུ་དེ་ཌིས་ལེག་སི་ཡ་གི་ཡོད་པའི་གི་མཚོན་རྟགས་འདྲ་བོ་ཟེར་དགོས་ར། ད་རྟགས་མཚན་འདྲ་བོ་ལབ་དགོས་ར། རྟགས་མཚན་ག་འདྲས་ཅིག་ཡོད་རེད་ཟེར་ན་ར། ཨ་ནི་སྤུ་གུ་ནམ་རྒྱུན་ང་ཚོ་འཚར་ལོངས་ཀྱི་བརྒྱུད་རིམ་ནང་ལོགས་ལ་ཨ་ནི་སྐད་ཆ་བཤད་ཡས་ཀྱི་ནུས་པ་ཅིག་ལོ་1་ནས་ཟླ་བ་9་ནས་འགོ་བཙུགས་ཀྱི་ཡོད་རེད་བ། སྐད་ཆ་བཤད་ཨ་ནི་ཚིག་སྒྲ་འདོན་ཡས། ཁ་ནས་སྒྲ་འདོན་ཡས། ཨ་ནི་དེ་ནས་ཚིག་བེད་སྤྱོད་བཏང་ཡས་ར། དེ་འདྲས་འགོ་བཙུགས་ཀྱི་ཡོད་དུས་སྐབས་སུ་ཚིག་གཅིག་ནས་ཚིག་གཉིས་ཨེ་འདྲས་བྱས་ནས་ཕར་འགྲོ་གི་ཡོད་དུས་སྐབས་སུ་ཨ་ནི་ཌིས་ལེག་སི་ཡ་སྤུ་གུ་ཡོད་ན། དེ་ལ་ཨ་ནི་ཁོ་དུས་ནས་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་རེད་ར། སྒྲ་ཐོན་ཡས་ཀྱི་དུས་ཚོད་ནས་སྒྲ་ཏག་ཏག་དུས་ཚོད་ལ་མ་ཐོན། ཨ་ནི་ཚིག་གཅིག་གཉིས་ཀྱི་ཐོན་ཡས་ཀྱི་དུས་ཚོད་ལ་ཚིག་གཅིག་མ་ཤེས་མ་བརྒྱབ་ཡ། ཨ་ནི་འདྲ་ཡང་ཚིག་ཐོན་ཡས་ཀྱི་དུས་ཚོད་ལ་ཚིག་མ་ལབ་ར། ཚིག་རྒྱབ་དགོས་ཡས་དུས་ཚོད་ལ་ཚིག་གཅིག་གཅིག་པཱ་ལགས་ཨ་མ་ལགས་ཡང་པ་པ་པ་ཨ་མ་ཨ་མ་ལབ་ཡས་དུས་ཚོད་ལ་ཡང་མ་ལབ་ར། འདྲས་ཀྱི་དཀའ་ངལ་དེ་འདྲས་ཀྱི་མཚོན་རྟགས་ཡོང་སྲིད་རེད་ར། དུས་ཚོད་དཔའ་བའི་གི་ཁོ་རང་གི་སྨྲ་བརྗོད་ཀྱི་འཚར་ལོངས་ལ་ར། དེ་ནས་ཀོ་ཨོར་ཌི་ནེ་ཤན་ལབ་ད། ཀོ་ཨོར་ཌི་ནེ་ཤན་ཨི་ཤུས། དཔེར་ན་ཆ་བཞག་ན་སྤུ་གུ་ཆུང་ཆུང་ཅིག་ལ་ཨ་ནི་ཆུང་ཆུང་ད་ཏོག་ཏོག་གོམ་པ་རྒྱག་དུས་སྐབས་དུས་ཡིན་ན་ཡང་རེད། ཡང་སྒོག་པ་རྒྱག་དུས་ཡིན་ན་ཡང་རེད། སྒོག་པ་དུས་ཚོད་ལ་མ་རྒྱག་ཡ་དང་ཡང་ཅིག་འགུལ་སྐྱོད་ཆེ་དེ་ཚོར་ད་འགུལ་སྐྱོད་ཏག་ཏག་ག་ལ་སྒོག་པ་དུས་ཚོད་ལ་མ་རྒྱག་ཡ་དང་གོམ་པ་དུས་ཚོད་ལ་མ་རྒྱག་ཡ་དང་ཡོད་ར། དུས་ཚོད་ནམ་རྒྱུན་ཡིན་ན་སྤུ་གུ་སྒོག་པ་ཟླ་བ་6་ནས་9་བར་ལ་སྤུ་གུ་སྒོག་པ་རྒྱག་ཚར་བྱས་ཡང་དགུ་ཡང་བཏབ་སྟེ་ཨ་ནི་འདི་ ཁ་ལོ་དྲུག་ནས་དགུ་ལ་དེ་ད་དགུ་ཡན་འདབ་ལ་ལ་ད་དེང་སང་སྤུ་གུ་ཚོ་མགྱོགས་པོ་མགྱོགས་པོ་བྱེད་ཀྱི་འདུག་ཨ་ནི་དེ་འདྲས་བྱས། ཨ་ནི་དེ་ནས་ཡང་ལོ་གཅིག་དང་ཕྱེད་ཀ་འགྲོ་སླེབས་དུས་གོམ་པ་རྒྱག་དགོས་ཡ་དང་ཨ་འདྲས་ཀྱི་དུས་ཚོད་དེ་འདྲས་ལ་ཨ་ནི་གོམ་པ་རྒྱག་ཡ་དང་གཅིག་བྱས། མཉམ་དུ་ལ་ག་རེ་ཟ། འགུལ་སྐྱོད་ལབ་ར། གོམ་པ་དེ་མེད་འགུལ་སྐྱོད་ཀྱི་འདི་ཚོ་ལ་དཀའ་ངལ་ཅིག་འཕྲད་ཡོད་རེད། མཉམ་དུ་ལ་ཨ་ནི་དུས་ཚོད་ལ་མ་རྒྱག་ཡ་དེ་དཀའ་ངལ་ཅིག་འཕྲད་ཡོད་རེད། དཀའ་ངལ་ཟེར་བ་ར་ད་དེ་འདྲའི་གི་མཚོན་རྟགས་ཅིག་སྟོན་དགོས་རེད་ར། ཨ་ནི་མཉམ་དུ་ལ་ཀོ་ཨོར་ཌི་ནེ་ཤན་ཟེར་ད་སྤུ་གུ་གི་ཐུར་མ་རྩེད་མོ་རྩེ་ཡ་འདྲ་བོ་ཅིག་ལག་པ་ལ་སྤྲད་པ་ཡིན་ན་སྤུ་གུ་དེ་གི་འདུག་ཟིན་ཐུབ་འདུག་མི་འདུག་ར། བི་བི་ཉལ་བསྡད་དུས་སྐབས་སུ་འདུག་འདུག་བྱེད་ར། ཨོ་ཙི་ཡ་ཙོག་ཙོག་ཡར་ལངས་དུས་སྐབས་སུ་ཁོ་ལ་བེད་སྤྱོད་བཏང་ཡ་དང་ཡང་ཅིག་སོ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 ་གི་རྔན་པ་འདྲ་བོ་ན་ལག་པ་ལ་ཟིན་ཐུབ་ནས་ཁ་ནང་བླུག་ཐུབ། དེ་ཚང་མ་ག་རེ་ཟེར་ན་ཨ་ནི་ག་རེ་ཟེར་དགོས་རེད། ད་འབྲེལ་མཐུད་རྒྱག་དགོས་རེད། ཀླད་པ་གི་རྩ་དེ་ཚོ་འབྲེལ་མཐུད་རྒྱག་ནས་ཨ་ནི་འདི་བྱེད་ཐུབ་པ་ར། སྤུ་གུ་ཆུ་འཚར་ལོངས་བྱེད་ཀྱི་ཡོད་དུས་སྐབས་སུ་ར། ཀླད་པ་འཚར་ལོངས་བྱེད་ཀྱི་ཡོད་མཉམ་དུ་ལ་ཨ་ནི་དེ་གི་འབྲེལ་མཐུད་རྒྱག་ཡ་གི་ནུས་པ་དེ་ཡང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དཔེར་ན་དེ་འདྲའི་གི་ཡང་མཚོན་རྟགས་དེ་འདྲའི་ཡོང་སྲིད་རེད་ར། ཨ་ནི་སྤུ་གུ་ཆུང་ཆུང་མིང་འདོན་དུས་ཡ་མ་བྱེད་དེ་འདྲ་ཡོད་ར། ཨ་ནི་དེ་ལྟ་ད་ཟེར་ན་མ་ལྟ་ཡ་དེ་འདྲ་དང་། བི་བི་ཆུང་ཆུང་ཡིན་དུས་ཡང་ལོ་གཉིས་གསུམ་ཡིན་དུས་སྐབས་སུ་ཤོག་ལབ་དུས་མ་ཡོང་ཡ་དང་ཡང་ཅིག་ཕར་རྒྱུག་ད་ལབ་དུས་མ་འགྲོ་ཡ་འགྲོ་ན་ཡང་ཅིག་རྩེད་མོ་རྩེ་ད་ལབ་དུས་སྤུ་གུ་དེ་ཚོ་ཡོད་ར། ད་ཅིག་སྐད་ཆ་བཤད་ནས་གོ་བ་ལེན་མ་ཐུབ་ཆོག་ར། ང་ཚོའི་གི་སྐད་ཆ་དེ་ཚོ་ར་དེ་ཚོ་གི་གོ་བ་ལེན་ཡ་ལ་ཡང་དཀའ་ངལ་ཅིག་འཕྲད་ཀྱི་ཡོད་ར། དེ་ནས་ད་ལྟའི་ད་དེ་ཚོ་གི་དཀའ་ངལ་ཆུང་ཆུང་དེ་འདྲའི་གི་ད་དཀའ་ངལ་གི་མཚོན་རྟགས་ཁ་ཤས་ཅིག་ཡོད་པའི་གི་དཀའ་ངལ་མཐོང་ན་ར། ཨ་ནི་སོ་སོའི་ངོས་ནས་ཨ་ནི་ལམ་སང་ཁོ་ར་ད་ཏིས་ཅིག་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཕ་མ་གཞོན་སྐྱེས་དེ་འདྲ་ཡིན་པ་ན་ར། སྤུ་གུ་དང་པོ་དེ་འདྲ་ཡིན་པ་ཡིན་ན་ཡང་དེ་འདྲའི་གི་ད་ཁ་ལོར་ཕ་མ་གསར་པ་དེ་འདྲ་ཡིན་པ་ཡིན་ན་དེ་འདྲའི་ལ་དོ་སྣང་གནང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཌིས་ལེག་སི་ཡ་གི་སྐོར་ལ་དམིགས་བསལ་གྱི་ཞུས་ན་ར། ཌིས་ལེག་སི་ཡ་ཟེར་དེ་ད་གིན་ངས་ཞུས་སོང་། ད་དེ་learning disability, specific learning disability གི་ཁྱབ་ཁོངས་ཅིག་ཡིན་དུས་སྐབས་སུ། འདི་ཌིས་ལེག་སི་ཡ་དེ་ད་ལྟ་ད་རིང་གི་ད་བརྗོད་བྱ་ཤུགས་ཆེ་དེ་ཌིས་ལེག་སི་ཡ་སྒང་ལ་ཞུ་དགོས་ཡོད་དུས་སྐབས་སུ། ཨ་ནི་ཌིས་ལེག་སི་ཡ་དེ་ཨ་ནི་ད་གིན་ངས་ཞུས་ནང་བཞིན་ག་རེ་ཟེར་དགོས་རེད། ཚིག་ཀློག་ཡ་གི་རྩལ་ལ་དཀའ་ངལ་འཕྲད་ན། ཨ་ནི་དེ་ལ་ཨ་ནི་ཌིས་ལེག་སི་ཡ་གི་ག་རེ་ཟེར་དགོས་རེད། གནས་སྟངས་ཡོད་པའི་གི་ཅིག་ལ་ངོས་འཛིན་ཞུ་དགོས་རེད་ཞུ་ཡ་ཡིན་པ། ཨ་ནི་དེ་ཡང་ཨ་ནི་དེ་སློབ་གྲྭ་མང་པོ་ཅིག་ལ་ད་ང་ཚོས་མཐོང་ཡ་གི་འབུར་དུ་ཐོན་ཡ་དེ་ཡིན་སློབ་གྲྭ་ལ་སྔོན་འགྲོ་ནང་སླེབས་དུས་ཐོན་དགོས་རེད་ཟེར་ཞུ་ཡ་ཡིན་པ། སྔོན་འགྲོ་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། རིག་པ་མང་པོ་བསྒྲིམས་ནས་ཨ་ནི་ལས་ཀ་བྱེད་དགོས་དུས་སྐབས་སུ། རིག་པ་ཤུགས་ཆེན་པོ་བསྒྲིམས་ནས་ལས་ཀ་བྱེད་དགོས་དུས་ཨ་ནི་དེ་དུས་སྐབས་སུ་འབུར་དུ་ཐོན་ཡོང་གི་རེད། དམིགས་བསལ་གྱི་སྔོན་འགྲོ་སྐབས་སུ་ཨ་ནི་བྲིས་རྩལ་ནུས་པ་དང་ཀློག་རྩལ་ནུས་པ་ཡར་རྒྱས་བཏང་ཡ་གི་འགོ་བཙུགས་པ་ར། ད་ང་ཚོ་ཨ་ནི་དེ་འདྲའི་སྐབས་སུ་ཨ་ནི་འགོ་བཙུགས་ཡོད་དུས་དེ་དུས་སྐབས་སུ་ཨ་ནི་ང་ཚོ་ཐོན་ཡོང་གི་རེད་ཟེར་ཞུ་ཡ་ཡིན་པ། ཨ་ནི་དེ་འདྲའི་སྐབས་སུ་ཨ་ནི་མཚོན་རྟགས་དངོས་དང་ད་ག་ལོ་མཚོན་རྟགས་ཁ་ཤས་ཅིག་ཞུས་ན་ར། ཌིས་ལེག་སི་ཡ་ཁོ་རང་རང་གི་ཆེད་དུ་ལ་ར། ཨ་ནི་ག་རེ་ཟེར་དགོས་རེད། སྙན་ཚིག་དང་ཨ་ནི་ཚིག་སྦྱོར་དེ་འདྲའི་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན་པ། ཨ་ནི་སྙན་ཚིག་ཟེར་བ་ར་ད་ང་ཚོ་ཚིག་སྒྲ་འདྲ་བོ་འདྲ་བོ་ཡོད། ཁབ་དང་རབ་ལབ་ཡ་དེ་འདྲའི་གི་ཚིག་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། དེ་གཉིས་དབྱེ་བ་ཕྱེ་ཡ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་ར། དེ་ནས་ཨ་ནི་ཚིག་གི་བང་རིམ་སྒྲིག་ཡ་ལ་ར། ཚིག་བང་རིམ་སྒྲིག་ཡ་དང་ཨ་ནི་ཡི་གེ་བང་རིམ་བསྒྲིགས་ནས་ཚིག་ཅིག་ཆགས་ཀྱི་ཡོད་པ་དང་ཨ་ནི་ཚིག་དེ་ཕྱོགས་མདུན་ཕྱོགས་ཕྱོགས་ལ་འགྲོ་གི་ཡོད་པ་དང་ཨ་ནི་ང་ཚོ་བོད་ཡིག་དེ་ལག་པ་གཡོན་ནས་གཡས་ལ་འགྲོ་ར། ཨ་ནི་དབྱིན་ཇིའི་གཡོན་ནས་གཡས་ལ་འགྲོ་ར། ཨ་ནི་ཁ་ཤས་འོ་འདི་ཡས་མགོ་ཚོས་ཀྱི་ཡོད་མ་རེད། གཡོན་ནས་གཡས་ལ་ཀློག་གི་ཡོད་མེད་མགོ་ཚོས་ཀྱི་ཡོད་མ་རེད་ཡ། སྤུ་གུ་མང་པོ་ཅིག་འདི་གཡོན་ནས་གཡས་ལ་འགྲོ་གི་ཡོད་པ་དེ་ཀློག་དུས་སྐབས་སུ་ད་སྐད་ཡིག་གཞན་པ་ཡང་ཁ་ཤས་མར་ཀློག་དགོས་ཕར་ཀློག་དགོས་ཡོད་ར། གཡོན་ནས་གཡས་ཀློག་དགོས་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་ཡོད་རེད་མང་པོ་ཅིག་ར། ཚིག་གི་འགྲོ་སྟངས་བྱས་ཨ་ནི་ཚིག་གི་བང་རིམ་ལ་ཀློག་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་ཞུ་ཡ། དེ་ནས་ཨ་ནི་ཚིག་གི་སྒྲ་ཡོད་ར། སྒྲ། ཡི་གེ་དེ་ཀློག་དུས་སྐབས་སུ་ཨ་ནི་ཚིག་གཅིག་ནང་ལོགས་ལ་ཡི་གེ་སྒྲ་མང་པོ་བསྡོམས་པའི་གི་མཉམ་དུ་བསྡོམས་ན་ཨ་ནི་ཚིག་སྦྱོར་ཅིག་ཆགས་ཡོད་པ་དེ་ལ་ཁོང་ཚོས་ཀྱི་དེ་མཐོང་གི་ཡོད་མ་རེད་ཡ། དེ་ཀླད་པ་ནང་ཁོང་ཚོའི་དེ་ནང་ལོགས་ལ་སླེབས་ཐུབ་ཀྱི་ཡོད་མ་རེད། ཚིག་དེ་གི་ག་འདྲས་བྱས་ནས་ཆགས་ཀྱི་ཡོད་མེད་དེ་མགོ་ཚོས་ཀྱི་མེད་དུས་ཨ་ནི་དེ་ཀློག་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ནས་ཚིག་གཅིག་དེ་ནང་ལོགས་ལ་ཚིག་གཅིག་མང་པོ་ཡི་གེ་མང་པོ་བསྡོམས་ནས་ཚིག་གཅིག་ཆགས་ཀྱི་ཡོད་པ་དང་། ཨ་ནི་ཡི་གེ་སོ་སོ་སོ་ལ་སྒྲ་ལོགས་ཀ་ལོགས་ཀ་ཡོད་པ་དེ་ཁོང་ཚོས་དེ་མགོ་ཚོས་ཡ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ཨ་ནི་དཔེར་ན་ཆ་བཞག་ན་ཨ་ནི་ཀ་དེ་ཀབ་ཀ་དང་ཨ་ནི་ཀ་བ་ལབ་ཡ་དང་ཀ་ཀུ། ཀ་ཀེ་ཀ་ཀུ། ཀ་དེ་ནས་ཡང་དབྱངས་སྦྱར་ན་ཀེ་ཆགས་ཀྱི་ཡོད་པ། ཀ་དེ་ལ་དབྱངས་གི་གུ་སྦྱར་ན་ཀི་ཆགས་ཀྱི་ཡོད་པ། ཡང་ཀ་ལ་ཞབས་ཀྱུ་སྦྱར་ན་ཀུ་ཆགས་ཀྱི་ཡོད་པ། ཁོང་ཚོ་གི་དེ་ཧང་སང་ཡ་དཀའ་ལས་ཁག་པོ་ཆགས་འགྲོ་གི་ཡོད། ཁོང་ཚོས་དེ་ཀླད་པ་ནང་ལོགས་ལ་ཤོང་ཡ་ཆོད་ར་དེ་མགོ་ཚོས་ཡ་དེ་བྱས་ཙང་ཨ་ནི་འདྲེ་གི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ཨ་ནི་དེ་ནས་ཨ་ནི་ཡི་གེ་ཀློག་དུས་ཡི་གེ་བང་བྲིས་ནས་ཡི་གེ་དེ་ཚོ་ཨ་ནི་བང་བྲིས་ཡས་ལབ་ར་སྤུ་ག་ལ་སོགས་འབྲེལ་མཐུད་རྒྱག་ཡས་དེ་དེའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་ཡ། ཨ་ནི་བཅད་མཚམས་བཞག་ཡས་དེ་དཀའ་ངལ་འཕྲད་ཀྱི་ཡོད་རེད་ཡ། དཔེར་ན་ཆ་བཞག་ན་བོད་ཡིག་ལ་ས་ར་ཀ་བཏགས་རྐ་ཡང་མིན་ན་ཀ་འགྲེང་བུ་ཀེ་ཡིན་པ་ན་ར་ད་དེ་འདྲ་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་ཨ་ནི་དེ་གཉིས་ཀ་དང་ཨ་ནི་དབྱངས་ཅིག་སྦྱར་ནས་ཚུར་ཡོང་གི་ཡོད་ཅོ་ར་དེ་ག་འདྲས་བྱས་ནས་ཆགས་ཀྱི་ཡོད་མེད་དེ། འདི་གཉིས་མཉམ་དུ་བསྡོམས་ནས་སྒྲ་ཅིག་གོ་གི་ཡོད་ར། འོ་འདི་ཁོས་མགོ་ཚོས་ཀྱི་མ་རེད། དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་ནས་ཨ་ནི་ཡི་གེ་ཀློག་པའི་སྐབས་སུ་འགོར་ཡས་ཞེ་པོ་ཅིག་འགོར་གྱི་རེད། ཡི་གེ་འགོར་པོ་དེ་ག་ཅིག་འགོར་གོ་ཟེར་ན་ཨ་ནི་ཀློག་ཡས་ཀྱི་སྒྲ་དེ་མ་ཡི་གེ་དེ་རི་མོ་འདྲ་བོ་ཅིག་ཡིན་པ་དེ་ཁོའི་ཀླད་པ་ནང་ལོགས་ལ་ཤར། ཡིན་ནའི་དེ་གི་སྒྲ་དེ་ཁོས་གི་མགོ་མ་ཚོས་ནས་ཡར་འདོན་དགོས་ཡོད་པ་དེ་མགོ་མ་ཚོས་ནས་ཁོས་དེ་ར་གཉིས་བར་ལ་ཨ་ནི་འགོར་གྱི་འདུག་ག་སོ་ཀླད་པ་གི་ཚུར་རིག་པ་བསྒྲིམས་ནས་ཁོ་མར་སྟོན་དགོས་ཡ་གི་ཡིན་དུས་ག་སོ་ཨ་ནི་དེ་ལ་ཡང་འགོར་འགོར་དེ་འདྲ་བྱས་ནས་ཡང་དཀའ་ངལ་ཞིག་འཕྲད་གོ། དེ་ནས་ཨ་ནི་སྤུ་གུ་དེ་ཨ་ནི་ཡི་གེ་བྲིས་ཡས་ལ་ར་བྲིས་ཡས་དང་དཔེ་བཤུ་ཡས་དང་དེ་འདྲས་ལ་དཔེ་འཛེམ་ཟོན་གནང་གི་རེད། འདྲ་བྱེད་ཡ་ཅིག་དཀའ་ངལ་ཅིག་འཕྲད་སྲིད་རེད་ར། འགོར་པོ་དང་ཡང་ཅིག་དེ་འདྲས་བྱེད་ཡ་ལ་དངངས་སྐྲག་ར་དེ་འདྲས་སྐྱེ་སྲིད་རེད། དེའི་སྐབས་སུ་དེ་འདྲས་འདྲ་བོ་དཀའ་ངལ་འཕྲད་སྲིད་རེད། ཨ་ནི་འདུག་སེ་བྱས་ནས་ཨ་ནི་དམིགས་བསལ་གྱི་ད་ད་ལྟའི་ད་ག་ལབ་རེད། སྤུ་གུ་ཌི་སི་ལེག་སི་ཡ་ཡོད་པའི་གི་སྤུ་གུ་ཚོ་ལ་དེ་འདྲའི་གི་ཡི་གེ་གི་ཀློག་ཡས་ཀྱི་རྩལ་འདྲ་མིན་སྣ་ཚོགས་མཉམ་དུ་ལ་དཀའ་ངལ་འཕྲད་ཀྱི་ཡོད་དུས་ག་སོ། ཨ་ནི་ད་འདི་ལ་ག་རེ་བྱེད་དགོས་རེད་ལབ་ཡ་ཅོ་ར། དམིགས་བསལ་གྱི་ར་ཆུང་དུས་ག་རེ་བྱེད་དགོས་རེད་ལབ་ཡ་ཅོ་ར། ཨ་ནི་ག་འདྲས་བྱས་ནས་ཧ་གོ་འདི་འདྲའི་མཚོན་རྟགས་དེ་འདྲའི་སྟོན་གྱི་རེད། ཨ་ནི་ད་དེ་འདྲའི་ཕ་མས་དང་དགེ་རྒན་གྱི་དོགས་པ་འདྲ་བོ་དང་ཨ་འདྲས་ཅིག་གཟིགས་དེ་འདྲའི་ཅིག་མཐོང་བ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད་ར། དེ་འདྲའི་སྐབས་སུ་ཨ་ནི་བྱུང་ན་ཨ་ནི་ཕ་མ་དང་དགེ་རྒན་གཉིས་བར་ལ་གྲོས་བསྡུར་བྱས་ནས་ཨ་ནི་ག་རེ་ག་རེ་དཀའ་ངལ་འཕྲད་འདུག་ག་བ་ག་བར་དཀའ་ངལ་འཕྲད་འདུག་ཨ་ནི་དེ་འདྲའི་གི་གྲོས་བསྡུར་གནང་ཐུབ་ན་ཡག་པོ་རེད། དང་ཤོས་དེ་ད་ར། གཉིས་པ་དེ་ཨ་ནི་ཆེད་ལས་པ་རྩ་ལ་འགྲོ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། ཆེད་ལས་པ་མང་པོ་ཡོད་ར། རི་ཌིང་སི་པེ་ཤ་ལིསི་དེ་འདྲས་མང་པོ་ཡོད་རེད། ཨ་ནི་བྲིས་ཀློག་ཁོ་རང་ལ་སི་པེ་ཤ་ལིསི་དེ་འདྲས་ད་དེ་འདྲས་ཡོད་ར། སྐད་ཡིག་ལ་སློབ་ཁྲིད་ལ་དེ་འདྲས་ཀྱི་དེ་འདྲའི་རྩ་ལ་འགྲོ་ཡ་དང་། ཡང་ཅིག་དེ་འདྲའི་གི་ཆེད་ལས་པ་རབ་དང་རིམ་པ་མང་པོ་བྱེད་དུས་དེ་འདྲའི་འགྲོ་ཡ་དང་། ཡང་དངོས་གནས་ཁོ་རང་ཁོང་གི་དཀའ་ངལ་ག་རེ་རེད་ཤག་ར། སྤུ་གུ་དེ་གི་བྲིས་ཀློག་དེ་དཀའ་ངལ་དེ་བྲིས་ཀློག་གཅིག་པུ་རེད་འདུག་ཡང་ཅིག་སྨན་ཅིག་ཟ་གི་འདུག་ཡང་འདྲ་ལྟ་ཡ་ཆོག་ར། ཡང་ན་ཚ་ཞིག་འདུག་ཁོ་རང་ཀླད་པ་ནང་ལོགས་ལ་ཡང་མིན་ན་གཟུགས་པོ་ནང་ན་ཚ་དེ་གི་རྐྱེན་པས་འདྲ་བྱུང་འདུག་དེ་འདྲའི་གི་འདྲ་མང་པོ་ཅིག་འདྲེས་ནས་བྱུང་གི་རེད་ལ་བྱོས་པ། ན་ཚ་དང་ག་ལབ་མེ་ཌི་ཀལ་དང་ཨ་ནི་སའི་ཀོ་སོ་ཤལ་ཨ་ནི་ཇེ་ནེ་ཊིག་སི་ཨ་ནི་དེ་འདྲའི་རྒྱུ་རྐྱེན་མང་པོ་ཅིག་ལ་ར་ཨ་ནི་བརྟེན་ནས་ཨ་ནི་དེ་འདྲའི་བྱུང་གི་རེད། བྱས་ཙང་དེ་ཚོ་ཚང་མས་ཧ་གོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་དེ་ལ་ད་ག་རེ་བྱེད་དགོས་རེད་ཧ་གོ་ན་ར། ཨ་ནི་དེ་འདྲའི་རྩ་ལ་ཕྱིན་ན་ཨ་ནི་དེ་ནས་ད་ག་རེ་བྱེད་དགོས་རེད་ལབ་ཡ་ཆོག་ར། ད་གལ་ཆེ་ཤོས་དེ་ངའི་བསམ་པར་ག་རེ་བསམ་གྱི་ན། སྤུ་གུ་ཆུང་དུས་སྐྱེ་བ་ནས་བཟུང་ནས་སྤུ་གུ་ལ་ག་ཡེ་ཀོ་ཅིག་ཤེས་ཡོན་ནུས་པ་ཡོད་མ་རེད་ལབ་ཡ་དང་། ཡང་གཅིག་སྤུ་གུ་ཆུང་དུས་མགོ་ཚོས་མ་རེད་ལབ་ཡ་ནུས་པ་དེ་མེད་པ་བྱས། ཨེ་འདྲས་ལབ་ཡ་མེད་པ་བྱས། སྤུ་གུ་ཁོ་རང་ལ་ཆུང་དུས་ནས་ཁོ་རང་ཅིག་ངོ་སྤྲོད་བྱས་ཆོག་ར། ཨ་ནི་སྤུ་གུ་གི་དུས་ཚོད་ལ་དཔག་པའི་གི་ཁོ་རང་འཚར་ལོངས་དེ་འདྲའི་ལ་དཔག་པའི་གི་ཏག་ཏག་ཅིག་འགྲོ་གི་མེད་ན། དང་ཤོས་ཨ་ནི་ཨེམ་ཆི་ལ་གཏུག་དགོས་ཡོད་ན་རེད། དེ་འདྲའི་བྱས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཆེད་ལས་པ་ལ་བསྟེན་གཏུག་བྱས་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ར། ཨ་ནི་སོ་སོའི་སྤུ་གུ་དེ་ཨ་ནི་ བུ་བཅོལ་ཁང་ལ་ཡོད་ན་བུ་བཅོལ་ཁང་ལ་ག་འདྲས་བྱེད་ཀྱི་འདུག་ཉི་མ་ཉི་མ་བྱ་གཞག་ག་འདྲས་བྱེད་ཀྱི་འདུག་ཡང་ནང་ལ་ཡོད་པ་ན་ནང་ལ་སྤུ་གུ་དེ་ག་འདྲས་བྱེད་ཀྱི་འདུག་ར། དེ་ཚོ་དོ་སྣང་བྱེད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་མཉམ་དུ་ལ་ཨ་ནི་ག་རེ་ཟེར་བ་ད། སྤུ་གུ་གི་བྲིས་ཀློག་བྲིས་ཡས་ལ་ཀློག་ཡས་ལ་དཀའ་ངལ་འཕྲད་ཀྱི་ཡོད་དུས། ད་ལྟ་ཌི་སི་ལེག་སི་ཡ་དེ་ཀློག་ཡས་ལ་དཀའ་ངལ་འཕྲད་ཀྱི་ཡོད་དུས་སྐབས་སུ། ཨ་ནི་ཕ་མས་ཀྱི་ཡིན་ན་ཡང་རེད། ད་སློབ་གྲྭ་ནང་ལོགས་ཡིན་ན་ཡང་རེད། ཨ་ནི་སྤུ་གུ་ཆུང་ཆུང་དེ་ཨ་ནི་ག་རེ་ལབ་དགོས་རེད། ཀློག་ཡས་ལ་ག་དུས་ང་གི་སྤུ་གུ་དེ་ལ་ངོ་སྤྲོད་བྱེད་ཐུབ་ན་ར། གྲུབ་མཐའི་བརྒྱུད་ནས་ཡིན་ན་ཡང་རེད། ཡང་ཅིག་གཞས་བརྒྱུད་ནས་ཡིན་ན་རེད། སྒྲུང་བརྒྱུད་ནས་སྒྲུང་བཤད་ནས་ར། ངག་ནས་སྒྲུང་བཤད་ཡས་དང་། ཡང་ཅིག་ཅ་ལག་ལ་མཛུབ་གུ་བཙུགས་ནས་མིང་ལབ་ཡས་དང་། ཨ་ནི་སོ་སོའི་སྤུ་གུ་གི་ལུས་པོའི་ཆ་ཤས་ལ་ངོ་སྤྲོད་བྱེད་ཡས་དང་། ཡང་ཅིག་ཕྱི་ལོགས་ལ་རྒྱུག་བཅུག་ཡས་ཆོག་ར། དེ་དཔེ་གལ་ཆེན་པོ་རེད། སྤུ་གུ་ལ་ར་རྒྱུག་བཅུག་ཡས་ཆོག་ར། བཤང་བཅུག་ཡས་ཆོག་ར། སྤུ་གུ་གི་གཟུགས་པོ་གི་དེ་ཚང་མ་མཉམ་དུ་ལ་འབྲེལ་བ་ཆགས་འགྲོ་གི་རེད། སྤུ་གུ་གི་ར་དབང་རྩ་དང་འབྲེལ་བ་ར། དེ་ཚང་མ་འབྲེལ་བ་ཆགས་ཀྱི་རེད། དེ་ཚང་མ་དེ་ཚོ་དཔེ་གལ་ཆེན་པོ་རེད་ར། སྤུ་གུ་རྒྱུག་བཅུག་ཡས། ཨ་ནི་སྤུ་གུ་ཁོ་རང་དུས་ཚོད་ལ་སྤེལ་བའི་གི་ཨ་ནི་བྱེད་སྒོ་རྣམ་གཞག་དེ་ཚོ་བྱེད་བཅུག་ཡས། ཨ་ནི་སྤུ་གུ་ལ་གོ་སྐབས་སྤྲད་ཡས་ར། ཨ་ནི་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཚང་མ་གི་ཨ་ནི་ཆ་རྐྱེན་མང་པོ་ཅིག་འཛོམས་ནས་ཨ་ནི་ཌི་སི་ལེག་སི་ཡ་ཟེར་ཡས་དེ་ཨ་ནི་ཆེད་ལས་པ་མང་པོ་ལ་བསྟེན་གཏུགས་བྱས་ནས་ཨ་ནི་གཅིག་གི་དོན་དག་སྒྲུབ་ཐུབ་ཡས་ཡང་ཁག་པོ་ཡོད་རེད་བསམ་གྱི་འདུག་ར། འདི་ཚང་མ་ལ་ཨ་ནི་ཆེད་ལས་པ་མང་པོ་ཅིག་གིས་རུབ་ནས་ཨ་ནི་ལས་ཀ་བྱེད་དགོས་རེད་ར། དེ་འདྲའི་སྐབས་སུ་ཨ་ནི་ཨོ་ཀུ་པེ་ཤ་ནལ་ཐེ་ར་པིསི་ལ་བསྟེན་ཡས། ཨ་ནི་རི་ཌིང་སི་པེ་ཤ་ལིསི་ལ་བསྟེན་ཡས། ཨ་ནི་དེ་ནས་སི་པེ་ཤལ་ཨེ་ཇུ་ཀེ་ཊར་དེ་འདྲའི་ལ་བསྟེན་ཡས། ཨ་ནི་ག་ལབ་དགོས་རེད། པི་ཌི་ཡ་ཊི་ཤན་ལ་བསྟེན་ཡས། དེ་འདྲའི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཌི་ཝེ་ལོབ་མེན་ཊལ་པི་ཌི་ཡ་ཊི་ཤན་དེ་འདྲའི་ལ་བསྟེན་ཡས། དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག།